གང་ཅིག་ཤོག་ཨ། ད་སོ་ད་ང་དེ་ང་ལ་སློབ་ཕྲུག་གཅིག་གིས་ཀློག་དགོས་ཡོད་ད། ད་དེ་རིང་ཀློག་མཁན་དེ། ད་དང་པོ་སུ་བཞག་དགོས་རེད་ཟེར་ན་ད་དང་པོ་རབ་བཟང་ཡིན་ད། རབ་བཟང་འགོ་བཙུགས་ཤོག་ཨ་ཡ། ཀློག་ཤོག་སེར་བྱེས་དྲ་ཐོག་སྐད་ཡིག་སློབ་གྲྭ། གའོ་ས་ལ་གསལ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད་ལ། ད་འོ་བ་ཡ་བཏགས་ཡ་ང་ས་དབྱངས། བའོ་ཞ་གི་གུ་བཞེས། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ར་སྦྱོར། ཚ་ཞབས་ཀྱུ་ཚུ་ལ་ཚུལ། གསལ་བྱེད་ལ་དབྱངས་བཞིའི་སྦྱོར་ཚུལ། ཨོ་ལགས་སོ། ད་དེ་ཡག་པོ་འདུག་ད་དེ་ནས་སློབ་ཕྲུག་ད་སློབ་ཕྲུག་གཞན་པ་ཅིག་སུ་ཀློག་ཡིན་ན། ཨོ་རེད། ད་ང་དེ་སྒྲོན་ལགས་ཡིན་ད། སྒྲོན་ལགས་འདི་མཇུག་ལ་བསོད་ནམས་ཚེ་སྐྱིད་དཔལ་བཟང་འདུག་འགོ་འགྲོ་གི་ཡིན་ད། ག་ས་ལ་གསལ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད་ལ། ད་བ་ཡ་བཏགས་བྱ་ང་ས། ད་བ་ཡ་བཏགས་ཡ་ང་ས་དབྱངས། བ་ཞ་གི་གུ་བཞེས། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ར་སྦྱོར། ཚ་ཞབས་ཀྱུ་ཚུ་ལ་ཚུལ། གསལ་བྱེད་ལ་དབྱངས་བཞི་སྦྱོར་ཚུལ། གསལ་བྱེད་ལ་དབྱངས་བཞི་སྦྱོར་ཚུལ། ལགས་སོ། ད་ཏོག་ཙམ་ཁྱེད་ལ་ངས་ཡང་བསྐྱར་ཅིག་འདི་མར་འགྲོ་གི་ཡིན། ད་དེ་ཁྱེད་ལ་ཅིག་མར་ལབ་ཡིན་ན་དེ་ཅིག་གོ་སྐབས་ཚང་མ་གོ་ད་ག་རང་ཡོད་རེད་ད། ལགས་སོ། ད་དེ་རིང་ང་ཚོ་དེ་2021་རེད་བ། སྤྱི་ཟླ་8་པ་ཚེས་21། དེ་རིང་གཟའ་སྤེན་པ་ཆགས་བསྡད་ཀྱི་ཡོད་རེད། ད་དེ་རིང་ང་ཚོ་སློབ་ཚན་བསླབ་པའི་འདི་གསལ་བྱེད་ལ་དབྱངས་བཞི་སྦྱོར་ཚུལ་སྔོན་འགྲོ་ཉ་བྱས། ད་འདི་ཁྱེད་ལ་འགྲོ་གི་ཡིན་ད། ད་ད་ལྟ་ཀློག་མེད་མཁན། ཨོ་ཆོས་དབྱངས་གཅིག་ཀློག་དང་། དང་པོ་ཆོས་དབྱངས་འདི་མཇུག་ལ་ང་རེ་མོས་རེ་མོས་བྱེད་ཀྱི་ཡིན་ད། ཆོས་དབྱངས་ཀློག་དང་། ཨོ། གང་དེ་ཁྱེད་ལ་མཐོང་གི་འདུག་ཨ། ག་ས་ལ། ག་ས་ལ། གའོ་ས་ལ་གསལ། གའོ་ས་ལ་གསལ། ཡིན་ད་ཡིན་ད། བ་ཡ་བཏགས་བྱ། བ་ཡ་བཏགས་བྱ། བྱ་འགྲེང་བུ་བྱེ་ད་བྱེད། བྱ་འགྲེང་བུ་བྱེ་ད་བྱེད། ལ། ལ། ད། བ་ཡ་བཏགས་ཡ་ང་ས་དབྱངས། ཨོ་ད་དེ་ད་ལགས་མ་རེད་ད། དའོ་ལགས་རེད། དའོ། དའོ། ད་རང་ཅག་ཀློག་ད། དའོ། བ་ཡ་བཏགས། དའོ་བ་ཡ་བཏགས་ཡ་ང་ས་དབྱངས། ཨོ་དཔེ་ཡག་པོ། ཨེ་ནི། བའོ། བའོ་ཞ་གི་གུ་ཞི། བའོ་ཞ་གི་གུ་ཞི། ས། ས་བ་བཏགས་སྦ། ས་བ་བཏགས་སྦ། བ་ཡ་བཏགས་བྱ་ན་རོ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། ན་རོ། ན་རོ། སྦྱོ་ར་སྦྱོར། སྦྱོ་ར་སྦྱོར། ཨེ་ནི། ཚ་ཞབས། ཨོ་འགྲིག་འགྲིག་རོ། ཚ། ཚ་ཞབས་ཀྱུ་ཚུ་ལ་ཚུལ། ཨོ། གསལ་བྱེད། གསལ་བྱེད། ལ། ལ། དབྱངས་བཞི། དབྱངས་བཞི། སྦྱོར་ཚུལ། སྦྱོར་ཚུལ། ཨོ་ཡ། ད་དེ་ནས་ཚིག་གི་འདི་ཡིན་ད། དཔེ་བཟང་ཡིན་ད། སྔོན་ལ་དཔེ་བཟང་། ད་འདི་རྐྱང་རྐྱང་ཀློག་སོང་བ་ཁྱེད་ཚོ། དཔེ་བཟང་སྔོན་ལ་ཅིག་ཡིན་ད། འདི་མཇུག་ལ་ཡིན་ད། ཚིག་གི་དང་ད་ལྟ་ཡོད་ད། ཀློག་རོགས་གནང་། གའོ་ས་ལ་གསལ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད་ལ། དའོ་བ་ཡ་བཏགས་ཡ་ང་ས་དབྱངས། བའོ་ཞ་གི་གུ་ཞི། ས་བ་བཏགས་སྦ་ཡ་བཏགས་ཡ་ན་རོ། ཡོ་ར་སྦྱོ་ར་སྦྱོར། ཨོ་ས་བ་བཏགས་སྦ། བ་ཡ་བཏགས་བྱ། བྱ་ན་རོ་སྦྱོ་ར་སྦྱོར། བྱ་ན་རོ་སྦྱོ་ར་སྦྱོར། ཨོ། ཚ་ཞབས་ཀྱུ་ཚུ་ལ་ཚུལ། ཨོ། ནི། གསལ་བྱེད་ལ་དབྱངས་བཞི་སྦྱོར་ཚུལ། དཔེ་ཡག་པོ། ལགས་སོ། ད་འདི་ནས་ཚིག་གི་ཡིན་ད། ཚིག་གི་ལ་རོ་པ་འདི་ད། གའོ་ས་ལ་གསལ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད་ལ། དའོ་བ་ཡ་བཏགས། དའོ་བ་ཡ་བཏགས་ཡ་ང་ས་དབྱངས། བའོ་ཞ་གི་གུ་ཞི། ས་བ་བཏགས་སྦ་ཡ་བཏགས་བྱ་ན་རོ་སྦྱོ་ར་སྦྱོར། ཚ་ཞབས་ཀྱུ་ཚུ་ལ་ཚུལ། ཨོ་ལགས་སོ། ད་གསལ་བྱེད། གསལ་བྱེད། ཀློག་དང་ཀློག་དང་། གསལ་བྱེད་ལ་དབྱངས་བཞི། སྦྱོར། སྦྱོར། ཚུལ། སྦྱོར་ཚུལ། སྦྱོར་ཚུལ། སྦྱོར་ཚུལ་ལབ་དང་། ཨོ་ལགས་སོ། སྦྱོར་ཚུལ་ཟེར་ན་འདི་འདྲ་སྦྱར་བ་མིན་མཉམ་པོ་བཞག་པ་ར། ཁྱེད་རང་དང་ཁྱེད་རང་གྲོགས་པོ་ཡང་འདི་ནང་བཞིན་ཡི་གེ་གཉིས་མཉམ་པོ་ཆགས་ཀྱི་རེད་བ། ཨིན་ཇི་ཡིན་ན་ཡི་གེ་མ་འདྲ་མ་འདྲ་མཉམ་པོ་ཆགས་ཀྱི་རེད། བོད་ཡིག་ཡིན་ན་ཀ་དང་ཀ་འོ་མཉམ་དུ་བཞག་པ་ལ་རེད། ད་དེ་ནས་རོ་པ་འདི་འདྲ། ང་ཚོ་རོ་པ་འདི་འདྲ། རོ་པ་ཁྱེད་རང་མཉམ་དུ་ཀློག་ཤོག་ཨ། རོ་པ་ལགས། ཨོ། ལགས་སོ་ལགས་དང་། ལགས་སོ། ཨོ་ལགས་སོ། གའོ་ས་ལ་གསལ། གའོ་ས་ལ་གསལ། རྒན་ལགས་ཁ་ཅིག་བལྟས་ཏེ། དེ་ལེ་ཟར་དེ་མཐོང་གི་འདུག་ཨ། ཡི་གེ་དམར་པོ་དེ་མཉམ་དུ་འགྲོ་གི་འདུག་ཨ། མཐོང་གི་འདུག་མཐོང་གི་འདུག་པས། རོ་པར་མཐོང་གི་འདུག་པས། ཨོ་ཡ། མཐོང་གི་འདུག་གའོ་ས་ལ་གསལ། གའོ་ས་ལ་གསལ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། ཇ་འགྲེང་བུ་ཇེ་ད་བྱེད། ཇ་འགྲེང་བུ་ཇེ་ད་བྱེད། ལ། ལ། དའོ། དའོ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། ང་ས། ང་ས། དབྱངས། དབྱངས། བའོ་ཞ་གི་གུ་བྱི། བའོ་ཞ་གི་གུ་བྱི། ས་བ་བཏགས་བྱ། ས་བ་བཏགས་བྱ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། ཇ་ན་རོ། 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 ཇོ་ར་འབྱོར། ཇོ་ར་འབྱོར། ཚ་ཞབས་ཀྱུ་ཚུ་ལ་ཚུལ། ཚ་ཞབས་ཀྱུ་ཚུ་ལ་ཚུལ། གསལ་བྱེད། གསལ་བྱེད། ལ། ལ། དབྱངས་བཞི། དབྱངས་བཞི། སྦྱོར་ཚུལ། སྦྱོར་ཚུལ། ཨོ་ལགས་སོ། ད་ཡིན་ད། ད་དེ་ནི་ང་འགྲོ་གི་ད། ད་སློབ་ཕྲུག་ཚང་མ་དེ་ལྟ་རོགས་གནང་། རོ་པར་ཡག་པོ་ཀློག་སོང་། ད་སློབ་ཕྲུག་ཚང་མ་གིས་འདི་དང་པོ་བྲི་རོགས་གནང་། རེད་བ། འདི་བྲི་རོགས་གནང་། ཨོ་འདི་བཞི་རུ་བྲི་རོགས་གནང་། འདི་བཞི་ཞིག་འདུག་བ། འདི་བྲི་རོགས་གནང་། ཡང་ཀློག་གི་ཀློག་གི་དེ། ཁྱེད་རང་ཚོ་བྲི་གི་བྲི་གི་ཀློག་གི་ཀློག་གི་བྱེད་དགོས་དེ། ཙ་ཚ་གི། དེ་སོ་སོ་དེ་སྐད་མེད་པའི་ཐོག་ནས་ཙ་ཚ་གི་གུ་ཙི་ཚ་ཞབས་ཀྱུ་ཀློག་དགོས་རེད། ཡི་གེ་མེད་པའི་ཐོག་ནས་མིའུཊ་ཆགས་རེད་བ། འདུག་ཀློག་ཡ་རེད། བྲི་གི་བྲི་གི་བྱེད་རོགས་གནང་། རྒན་ལགས། ལོ་ལོ། ང་ཅི་ཟ་ཡིན། ཨ་ལས་ཀློག་དང་ད། ཙ་གི་གུ་ཙི། ཙ་ཞབས་ཀྱུ་ཚུ། ཛ་འགྲེང་བུ་ཛེ། ཝ་ན་རོ་ཝོ། ཡང་བསྐྱར་ཅིག་ག་ལེར་ཀློག་དང་། ཡང་བསྐྱར་ཅིག་ཀློག་དང་། ཙ་གི་གུ་ཙི། ཙ་ཞབས་ཀྱུ་ཚུ། ཛ་འགྲེང་བུ་ཛེ། ཝ་ན་རོ་ཝོ། ཨོ་ཡ། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་སློབ་ཕྲུག་གཞན་པ་ཏོག་ཙམ་སྒུག་རོགས་གནང་། ང་ཚར་སོང་ཡིན་ལ། ཨོ་ཆོས་དབྱངས་ཀློག་དང་། ཆོས་དབྱངས་ཀློག་དང་ཀློག་དང་། ཙ་གི་གུ་ཙི། ཚ་ཞབས་ཀྱུ་ཚུ། ཛ་གི་གུ་ཛི། ཛ་གི་གུ་ཨོ་ད། ཛ། ཛ་འགྲེང་བུ་ཛེ། ཨོ། ཀློག་དང་ཀློག་དང་ཁྱད་མ་རེད། ཛ་འགྲེང་བུ་ཛེ། ཝ་ན་རོ་ཝོ། ཨོ་དཔེ་ཡག་པོ། ད་དེ་ནི། ཚེ་སྐྱིད་ཡིན་ད། ཚེ་སྐྱིད་ཚར་འདུག་ཨ། ཚེ་སྐྱིད་ཀློག་རོགས་གནང་། ཙ་གི་གུ་ཙི། ཚ་ཞབས་ཀྱུ་ཚུ། ཛ་འགྲེང་བུ་ཛེ། ཝ་ན་རོ་ཝོ། དཔེ་ཡག་པོ། ཐུགས་རྗེ་གནང་། ད་དེ་ནི་དཔེ་བཟང་ཡིན་ད། ཚར་སོང་བས། དཔེ་བྲིས་ཚར་ན་བཞག་དེ་བྲིས་རོགས་གནང་། ཚར་སོང་བས། ཚར་ན་ཀློག་རོགས་གནང་། ཚར་བ་མཉམ་དུ་ཀློག་རོགས་གནང་། ཁེ། ཙ་གི་གུ་ཙི། ཚ་ཞབས་ཀྱུ་ཚུ། ཛ་འགྲེང་བུ་ཛེ། ཝ་ན་རོ་ཝོ། ཨོ་ཐུགས་རྗེ་གནང་། ད་རོ་བར་མ་དེ་ཕ་གི་རབ་བཟང་། རབ་བཟང་བྱེད་རོ་བར། རབ་བཟང་བྲིས་ཚར་མི་འདུག་བྲིས་རོགས་གནང་། གལ་མ་རེད། ད་རོ་བར་བྲིས་ཚར་བྲིས་ཡོད་པས། བྲིས་ཚར་ན་རབ་བཟང་དང་རོ་བར་གཉིས་བྲིས་ཚར་ན་སུས་བྲིས་ཚར་ན་ལབ་རོགས་གནང་། ང་བྲིས་ཚར་ཡིན། ཨོ་ཀློག་རོགས་གནང་། ཙ་གི་གུ་ཙི། ཙ་ཞབས་ཀྱུ་ཚུ། ཛ་འགྲེང་བུ་ཛེ། ཝ་ན་རོ་ཝོ། ཙ་གི་གུ་ཙི། མགོ་ནས་གཅིག་ཀློག་དང་། རབ་བཟང་མགོ་ནས་ཡང་བསྐྱར་གཅིག་གསལ་པོ་ཆགས་མ་སོང་སྐད་ལ། ཙ་གི་གུ་ཙི། ཚ་ཞབས་ཀྱུ་ཚུ། ཛ་འགྲེང་བུ་ཛེ། ཝ་ན་རོ་ཝོ། ཨོ་ལགས་སོ། ཐུགས་རྗེ་གནང་། ད་དེ་ནས་རོ་བར་ཡིན་ད། རོ་བར་ལ། སྐྱོན་ཡོད་མ་རེད་དེ། ཨོ་རོ་བར་ཡིན་ད། རོ་བར་ཡིན་ད། རོ་བར། ཨོ་ཡ། ཁྱེད་ལ་མཉམ་ཀློག་ཤོག་འདི་ཀློག་ཨ་དེ། ཁྱོད་འདི་ཡི་གེ་ཆེན་པོ་ཆེན་པོ་བཞི་མཐོང་འདུག་ཨ། ཀློག་དང་། ཙ་གི་གུ་ཙི། དཔེ་ཡག་པོ། ཚ་ཞབས་ཀྱུ་ཚུ། ཨོ། དེ་ནས། ཙ་འགྲེང་བུ་ཙེ། ཨོ། འགྲིག་སོང་། དེ་ནས། ཝ་ན་རོ་ཝོ། ཨོ་ལགས་སོ། ད་འགྲིག་སོང་། དཔེ་ཡག་པོ། ད་སློབ་ཕྲུག་ཚང་མས་ཕལ་ཆེར་བྲིས་ཚར་ཡིན་པ། སློབ་ཕྲུག་ཚང་མས་བྲིས་ཚར་ཡོད་ཀྱི་རེད། རོ་པོ་བྲིས་ཚར་ཡིན་པས། ཚར་སོང་། རེད་པས། ལགས་སོ། ད་སློབ་ཕྲུག་ཁྱེད་ཚང་མ་འདི་བྲིས་ཚར་ཡིན་ན་དེ་ལྟ་རོགས་གནང་སྟེ། ད་གཅིག་པུ་གཅིག་ཡང་རྒན་ལགས་ཡང་བསྐྱར་རྒན་ལགས་ཀྱིས་གཅིག་ཀློག་གི་འདི་ཁྱེད་ཚོ་བྲིས་དགོས་མ་རེད། གཉིས་བྲིས་དགོས་མ་རེད། ཙ་གི་གུ་ཙི། ཚ་ཞབས་ཀྱུ་ཚུ། ཛ་འགྲེང་བུ་ཛེ། ཝ་ན་རོ་ཝོ། གཅིག་པུ་གཅིག་རྐྱང་རེད། ཡང་མཐོང་དོགས་ཡོད་བཟོ་ཡིན་པ། གཅིག་མ་གཏོགས་བྲིས་དགོས་མ་རེད། གཅིག་བྲིས་ན་འགྲིག་གི་ཡོད་རེད། ད་འདི་མཇུག་ལ་འདི་བྲི་རོགས་གནང་། ད་འདི་སློབ་ཕྲུག་ཚང་མས་བྲི་རོགས་གནང་། ད་གིན་ཙ་ཚ་རེ་རེ་མ་བྲིས་མ། ད་གཅིག་ལ་བཞི་བཞི། ཙ་ལ་གི་གུ། ཙ་གི་གུ་ཙི། ཚ་ཞབས་ཀྱུ་ཚུ། ཛ་འགྲེང་བུ་ཛེ། ཙ་ན་རོ་ཙོ། དེ་ཡང་བྲིས་ཚར་རེད། ཡ་ཡ། ཙ་གི་གུ་ཙི། ཚ་ཞབས་ཀྱུ་ཚུ། ཛ་འགྲེང་བུ་ཛེ། ཙ་ན་རོ་ཙོ། ཛ་གི་གུ་ཛི། ཛ་ཞབས་ཀྱུ་ཛུ། ཛ་འགྲེང་བུ་ཛེ། ཝ་གི་གུ་ཝི། ཝ་ཞབས་ཀྱུ་ཝུ། ཝ་འགྲེང་བུ་ཝེ། ཝ་ན་རོ་ཝོ། ད་མི་གཅིག་བྲིས་ཚར་འདུག་ཨ། ད་མི་བྲིས་ཚར་མཁན་དེ་བསྟན་འཛིན་སྒྲོན་ལགས་ཡིན་ད། སྒྲོན་ལགས་ཡ་སྒང་ནས་ཡག་པོ་ཅིག་ཀློག་ཨ། མགྱོགས་པོ་མ་ཀློག་ཨ། ལྷོད། ལགས་སོ། ལགས་སོ་ཡ་ལགས། ཙ་གི་གུ་ཨོ་ཡ། ཙི། ཚ་ཞབས་ཀྱུ་ཚུ། ཛ་འགྲེང་བུ་ཛེ། ཙ་ན་རོ་ཙོ། ཙ་གི་གུ་ཙི། ཚ་ཞབས་ཀྱུ་ཚུ། ཛ་འགྲེང་བུ་ཛེ། ཙ་ན་རོ་ཙོ། ཛ་གི་གུ་ཛི། ཛ་ཞབས་ཀྱུ་ཛུ། ཛ་འགྲེང་བུ་ཛེ། ཙ་ན་རོ་ཙོ། ཝ་གི་གུ་ཝི། ཝ་ཞབས་ཀྱུ་ཝུ། ཝ་འགྲེང་བུ་ཝེ། ཝ་ན་རོ་ཝོ། ཨོ་ཡ། ཐུགས་རྗེ་གནང་། ད་སྒྲོན་ལགས་ཡག་པོ་ཀློག་བཏང་ས་ཆགས། ད་སྒྲོན་ལགས་འདི་ཡིན་ད། ཁྱེད་རང་ང་ཚོ་མཉམ་དུ་སློབ་ཕྲུག་གཞན་པ་ཀློག་གི་ར། ག་པར་རོགས་པ་བྱེད་དགོས་འདུག་དེ་ལྟ་ཡར་ལྟ། ཨོ་འདི་ཁྱོད་རང་འདི་ལྟ་གི་ལྟ་གི་བྱས། ཁྱོད་བྲིས་ཚར། ཡིག་གཟུགས་ཡག་པོ་བྲིས་ཚར་ཡིན་པ། ད་ཏོག་ཙམ་སྒུག་ཡ་རེད། སློབ་ཕྲུག་གཞན་པ་བྲིས་བཅུག་ཡ་རེད། འབྲི་རོགས་གནང་། ད་ང་སྒྲོན་ལགས་ཡིན་ད། སྒྲོན་ལགས་རྒན་ལགས་ཀྱི་འདི། འདི། རྒན་ལགས་ཀྱི་འདི་དམར་པོ་འདི་མཐོང་གི་འདི། མའུ་སི་འདི། མཐོང་གི་འདུག་མཐོང་གི། ཨ་ད་ངས་འོ་འདི་ག་པར་འགྲོ་འདི་ཀློག་ཨ། ཙ་ཞབས་ཀྱུ་ཙུ། ཚ་ན་རོ་ཚོ། ཙ་གི་གུ་ཙི། ཙ་ཞབས་ཀྱུ་ཙུ། ཝ་གི་གུ་ཝི། ཚ་ཞབས་ཀྱུ་ཚུ། ཚ་ཞབས་ཀྱུ་འདི་ཚ་རེད་པས། ཚ་མ་རེད། ཙ་ཞབས་ཀྱུ་ཙུ། ཨོ། ཨེ་ནི། ཙ་ན་རོ་ཙོ། ཙ་ན་རོ་ཙོ། ཝ་ན་རོ་ཝོ། ཨོ། ཡ་ཡིན་ན་ཨེ་ནི། ཙ་གི་གུ་ཙི། ཡག་པོ། ཙ་འགྲེང་བུ་ཙེ། ཚ་འགྲེང་བུ་ཚེ། ཙ་འགྲེང་བུ་ཙེ། དཔེ་ཡག་པོ། འདི་ཁྱེད་ལ་ལྕགས་པོ་ད། ཡ་ད་ཡིན་ད། ཙ་གི་གུ་ཙི། ཝ་འགྲེང་བུ་ཝེ། ཙ་གི་གུ་ཙི། ལྕགས་མོ་ཆགས་འདོད་ད། ཚ་ཞབས་ཀྱུ་ཚུ། ཙ་ན་རོ་ཙོ། ཝ་གི་གུ་ཝི། ཝ་ན་རོ་ཝོ། ཨོ་ད་འགྲིག་ཤག་ད་དྲན་ན་སྤྱང་པོ་དཔེ་ཆ་ཤས་ག་ར་ག་པར་འགྲོ་ནས་ལམ་སེང་ཧ་གོ་ད། ད་གིན་ཏོག་ཙམ་ཐུག་གི་ད། འོ་ད་ཡག་པོ་འདུག་ལགས་སོ། ད་དཔེ་ཡག་པོ་འདུག་དྲན་ལ་མཉམ་དུ་ཀློག་དེབ་རག་ཡོད་རེད་བ། འོ་དེ་གཞུག་མ་ཀློག་དེབ་ལྟ་གི་ལྟ་གི་ག་ར་ག་པར་ཀློག་དེབ། ཀློག་དེབ་འདི་ནས་བསླབ་བྱ་དེ་ལྟ་གི་ལྟ་གི་བྱེད་རོགས་གནང་། ད་སློབ་ཕྲུག་མང་ཆེ་ཅིག་ལ་ཀློག་དེབ་རག་ཡོད་རེད། ཡང་ཁ་ཤས་ད་དུང་ཀློག་དེབ་རག་ཡོད་ས་མ་རེད། དཔེ་ཡག་པོ། ལགས་སོ། དྲན་ལ་ཀློག་དེབ་རག་སོང་བས། ཀློག་དེབ་རག་སོང་གི་ར། ཨོ་ཡ། འོ་ཀློག་དེབ་ལྟ་གི་ལྟ་གི་བྱེད་རོགས། ད་ཀློག་དེབ་དེ་ད་ལྟ་ང་ཚོ་སྔོན་འགྲོ་ཁ་ཤས་རེད་བ། འཛིན་གྲྭ་དང་པོ་གཉིས་པ་གསུམ་པ་ཁ་ཤས་ཉར་བསྡད་རེད། ཡག་པོ་ཉར་དགོས་རེད། ད་གཞུག་མ་ང་ཚོ་དེ་འདི་སྤྱི་ཟླ་12་རྗེས་ལ་ཡང་ནས་གསར་པ་འགོ་ཚུགས་དུས་འཛིན་གྲྭ་དང་པོ། འཛིན་གྲྭ་གཉིས་པ། འཛིན་གྲྭ་གསུམ་པ་ད་ག་རང་བསླབ་ཡོང་གི་རེད། ད་དེ་དཔེ་ཡག་པོ་འདུག་ད་དེ་ནས་གཞན་པ་སུ་ཡོད་པས། གཞན་པ་སུ་ཚར་སོང་། ཨ་ལས་ད། སྒྲོན་ལགས་བྱས་རབ་བཟང་བྱས་རོ་བར་གསུམ་ཆ་ཕ་ཡུལ་གཅིག་པ་རེད་དོ། ཧྥ་རན་སི་རེད་བ། ད་དེ་ནས་ཆོས་དབྱངས་ངོ་ཆོས་དབྱངས་ཀློག་རོགས་གནང་། ཆོས་དབྱངས་དང་པོ་ཀློག་བརྡ་རག་སོང་བས། ཨོན་ཅིག་དང་། མིའུ་ཊི་ཨོན་ཅིག་དང་། རག་སོང་། ཨོ་ཡ། ད་ཀློག་བརྡ་རག་སོང་ན་དཔེ་ཡག་པོ་འདུག་ཀློག་བརྡ་སང་ཉིན་ལྟ་གི་ལྟ་གི་བྱེད་རོགས་གནང་། རྒན་ལགས་ཀློག་བརྡ་ག་པར་ལྟ་གི་ལྟ་གི་བྱེད་རོགས་གནང་། ད་འདི་ཀློག་དང་། ང་ཚར་སོང་། ཨོ་ཡ་ཨོ། ད་དང་པོ་བསོད་ནམས་ཡིན་ད། ཙ་གི་གུ་ཙི། ཙ་སུམ་ཅུ་ཙུ། ཙ་འགྲེང་བུ་ཙེ། ཙ་ན་རོ་ཙོ། ཚ་གི་གུ་ཚི། ཚ་སུམ་ཅུ་ཚུ། ཚ་འགྲེང་བུ་ཚེ། ཚ་ན་རོ་ཚོ། ཙ་གི་གུ་ཙི། ཙ་སུམ་ཅུ་ཙུ། ཙ་འགྲེང་བུ་ཙེ། ཙ་ན་རོ་ཙོ། ཝ་གི་གུ་ཝི། ཝ་སུམ་ཅུ་ཝུ། ཝ་འགྲེང་བུ་ཝེ། ཝ་ན་རོ་ཝོ། ཨོ་ད་ཡག་པོ་འདུག་ཐུགས་རྗེ་གནང་། འདི་མཇུག་ལ་ད་འདི་རབ་བཟང་ཡིན་ད། ཙ་གི་གུ་ཙི། ཙ་ཞབས་ཀྱུ་ཙུ། ཙ་འགྲེང་བུ་ཙེ། ཙ་ན་རོ་ཙོ། ཚ་གི་གུ་ཚི། ཚ་ཞབས་ཀྱུ་ཚུ། ཚ་འགྲེང་བུ་ཚེ། ཚ་ན་རོ་ཚོ། ཛ་གི་གུ་ཛི། ཛ་ཞབས་ཀྱུ་ཛུ། ཛ་འགྲེང་བུ་ཛེ། ཛ་ན་རོ་ཛོ། ཝ་གི་གུ་ཝི། ཝ་ཞབས་ཀྱུ་ཝུ། ཝ་འགྲེང་བུ་ཝེ། ཝ་ན་རོ་ཝོ། ཨོ་ཐུགས་རྗེ་གནང་། ད་འདི་མཇུག་ལ་ཚེ་སྐྱིད་ཡིན་ད། ཙ་གི་གུ་ཙི། ཙ་ཞབས་ཀྱུ་ཙུ། ཙ་འགྲེང་བུ་ཙེ། ཙ་ན་རོ་ཙོ། ཙ་གི་གུ་ཙི། ཙ་ཞབས་ཀྱུ་ཙུ། ཙ་འགྲེང་བུ་ཙེ། ཙ་ན་རོ་ཙོ། ཟ་གི་གུ་ཟི། ཟ་ཞབས་ཀྱུ་ཟུ། ཟ་འགྲེང་བུ་ཟེ། ཟ་ན་རོ་ཟོ། ཝ་གི་གུ་ཝི། ཝ་ཞབས་ཀྱུ་ཝུ། ཝ་འགྲེང་བུ་ཝེ། ཝ་ན་རོ་ཝོ། ཨོ་ལགས་སོ། ཐུགས་རྗེ་གནང་། ད་འདི་མཇུག་ལ་དཔེ་བཟང་། ཐུགས་རྗེ་གནང་། ཚེ་སྐྱིད་ཐུགས་རྗེ་གནང་། ཡག་པོ་ཀློག་གནང་སོང་། ཚེ་སྐྱིད་ཀློག་དེབ་རག་སོང་བས། ཨོ། ཀློག་དེབ་རག་མ་སོང་དོན་དག་ཁྱོད་ག་པར་རེད། འདི་ག་རེ་ཟ་428་ག་པར་རེད། འདི་ཧྥ་རན་སི་མ་རེད་པ། ཁྱོད་ག་པར་རེད། ཇར་མ་ནི་ནས། ཇར་མ་ནི། ཨོ་ད་ཇར་མ་ནི་རག་མི་འདུག་ཇར་མ་ནི། ཨོ་ཡ་ཡ་ཇར་མ་ནི་རག་ཨ་ལས་ངས་ཁྱེད་ལ་སྐད་ཆ་དྲི་འོ། ད་ལྟ་ཀློག་དེབ་གཞན་པ་ཚོ་རག་ཡོད། ད་ཀློག་དེབ་རག་ནི་ག་ཚོད་ཀློག་དེབ་ལྟ་གི་ལྟ་གི་ཁྱེད་ལ་ཀློག་དེབ་ག་པར་འདུག་ཧ་གོ་གི་རེད་པ། ཁྱེད་ཧ་གོ་གི་རེད་པ། ངས་ཀློག་དེབ་ལ་གཞི་བཞག་ནས་ལབ་ཡོད་རེད། དེ་ཧ་གོ་བ་བྱོས། ལགས་སོ། ད་ཁྱེད་ལ་འབྲེལ་བ་བྱེད་གོ། ཇར་མ་ནི་རག་མི་འདུག་པ། ལགས་སོ། ད་ཡིན་ད། དཔེ་བཟང་། ཙ་གི་གུ་ཙི། ཙ་ཞབས་ཀྱུ་ཙུ། ཙ་འགྲེང་བུ་ཙེ། ཙ་ན་རོ་ཙོ། ཚ་གི་གུ་ཚི། ཚ་ཞབས་ཀྱུ་ཚུ། ཚ་འགྲེང་བུ་ཚེ། ཚ་ན་རོ་ཚོ། ཛ་གི་གུ་ཛི། ཛ་ཞབས་ཀྱུ་ཛུ། ཛ་འགྲེང་བུ་ཛེ། ཛ་ན་རོ་ཛོ། ཝ་གི་གུ་ཝི། ཝ་ཞབས་ཀྱུ་ཝུ། ཝ་འགྲེང་བུ་ཝེ། ཝ་ན་རོ་ཝོ། ཨོ་ཐུགས་རྗེ་གནང་། ད་རོ་བར་ཡིན་ད། རོ་བར་ཀློག་རོགས་གནང་། ཙ་གི་གུ་ཙི། ཨོ་ཧོ། ཙ་ཞབས་ཀྱུ་ཙུ། ཙ་འགྲེང་བུ་ཙེ། ཙ་ན་རོ་ཙོ། ཡག་པོ། ཚ་གི་གུ་ཚི། ཨོ། ཚ་ཞབས་ཀྱུ་ཚུ། ཚ་འགྲེང་བུ་ཚེ། ཚ་ན་རོ་ཚོ། ཙ་གི་གུ་ཙི། ཙ་ཞབས་ཀྱུ་ཙུ། ཙ་འགྲེང་བུ་ཙེ། ཙ་ན་རོ་ཙོ། ཝ་གི་གུ་ཝི། ཝ་ཞབས་ཀྱུ་ཝུ། ཝ་འགྲེང་བུ་ཝེ། ཝ་ན་རོ་ཝོ། ཨོ་ཡ། ད་ཡག་པོ་ཀློག་སོང་། ད་དཔེ་ཆ་ཚང་མ་གོ་ར་སོང་བ། ལགས་སོ། ད་དེ་ནས་ད་ལྟ་ཏོག་ཙམ་བྲིས་ཚར་མི་ཉན། རོ་བར་བྲིས་ཚར་ཡིན་པས་མེད། བྲིས་ཚར་མེད་རྒན་ལགས། ག་པར་སླེབས་སོང་། ད་དེ་ཙ་ཚ་ཛ་ག་པར་སླེབས་སོང་། གསུམ་པ་ལས། ཙ་ནང་ན་ཡོད། ཚ་ནང་ཡོད། ཛ་ནང་ཡོད། ཝ་ནང་ཡོད། རོ་བར་ལབ་དང་། རོ་བར་ག་པར་སླེབས་སོང་། ང་བྲིས་ཚར་མེད་རྒན་ལགས། ད་ལྟ་ག་པར་སླེབས་སོང་། ག་པར་སླེབས་སོང་། ད་འདི་ན་དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། དྲུག་པ། བདུན་པ། བརྒྱད་པ། དགུ་པ། 10པ། 11 12 13 14 15 16འདུག་པ། ག་ཚོད་སླེབས་སོང་། ག་ཚོད་བྲིས་ཚར་སོང་། ཀླད་ཀོར། ཨོ་ཀླད་ཀོར་ཟེར། ད་ཀྱང་ཏོག་ཙམ་སྒུག་རོགས་གནང་། བྲིས་ཚར། ཚང་མ་བྲིས་ཚར་མེད་ན་གང་ཡང་ཡོད་མ་རེད། གཞུང་བྲིས་ཆོག་གི་རེད། ལགས་སོ། ད་སློབ་ཕྲུག་གཞན་པ་ཚོ་ཉན་རོགས་གནང་། འགྲིག་གི་འདུག་དང་པོ་དེ་ཁྱེད་ལ་ལབ་པའི་དེ་ཉན་རེད་བ། ད་འདི་མཇུག་ལ་ཡིན་ད། ད་འདི་ག་རེ། ད་རོ་བར་དང་པོ་ཁྱེད་རང་ཡིན་ད། ཁྱེད་རང་ཤེས་ཀྱི་ཡོད་ན་འགྲིག་ཚར་རེད། འདི་ག་རེ། སེམས་ཅན་འདི་ག་རེ། རོ་བར་ཡིན་ད། ཙི་ཙི། ཡ་ད་སྒྲོན་ལགས་ཡིན་ད་འདི་ག་རེད། རོ་བོཊ་གི་ཙི་ཙི་རེད། ཨ་ནི། སྒྲོན་ལགས་ཀྱི། ཙི་ཙི། ཞི་མི། ཨ་ལས་ད་སྒྲོན་ལགས་ཀྱི་ཞི་མི་རེད། ད་ཆོས་དབྱངས་ཡིན་ད། འདི་ལ། ཙི་ཙི་ཡི། ཨ་ལས་འོ་ཙི་ཙི་བྱས་ད་ཆོས་དབྱངས་ཡིན་ད། ཙི་ཙི། ཙི་ཙི། ཨ་ལས་ཙི་ཙི། ཙི་ཙི་ཟེར་གི་རེད་སོང་། ད་ཚེ་སྐྱིད་ཡིན་ད་འདི་ག་རེད། ཙི་ཙི། ཨོ་ཡ་དཔེ་བཟང་། ཙི་ཙི། ཨོ་ལགས་སོ། ད་འདི་ཡིན་ཏེ། འདི་བྲི་རོགས་གནང་སློབ་ཕྲུག་ཚང་མ་ད། ཙི་ཙི་སྐར་མ་གཅིག་གོ། ཙི་ཙི་བྱས། ཙ་གི་གུ་ཙི། ཙ་གི་གུ་ཙི་ཙི་བྱས། ད་འདི་ག་རེད། ད་འདི་ཤེས་ལག་པ་བརྐྱངས་དང་། ཕྲུ་གུ་གཅིག་ལབ་ད་འདི་སུས་ཤེས་ན་ཡིན་ད། དང་པོ་དེ་འདི་ག་རེ་ཡིན་པ་ལམ་སེང་ཞིག་ལག་པ་བརྐྱང་རོགས་གནང་། དང་པོ་འདི་ཟ་མྱོང་ཡོད་མེད། ཟ་མྱོང་ཡོད་མཁན་ལག་པ་བརྐྱངས་ད། འདི་ཟ་མྱོང་ཟེར། འདི་ག་ལ་ཞིམ་པོ་ཡོད་རེད། ཡོད་ཟ་མྱོང་ཟེར་ལག་པ་བརྐྱངས་ད། ད་ཕལ་ཆེར་ཟ་མྱོང་མེད་པ་འདྲ། རྒན་ལགས། ལའོ་ལའོ། འདི་ཤིང་ཏོག་གི་ནང་ལོགས་འདི་ར། ཨོ་རེད། ད་ཤིང་ཏོག་འོ་ཤིང་ཏོག་ཁ་ཤས་འདི་ཡོད། ད་ཁ་ཤས་ནང་ལ་ཡོད་རེད། འདི་ཤིང་ཏོག་འདི་མིང་ག་རེ་ཟེར་གི་རེད། བོད་སྐད་ཐོག་ནས་ཡིན་ད། ཡིན་ད། རབ་བཟང་ཡིན་ད། རབ་བཟང་ཡིན་ད། འདི་ག་རེད། རོ་བོཊ་ཡིན་ད། རབ་བཟང་རོ་བོཊ་གཉིས་ཆ་ཤེས་ཀྱི་ཡོད་ལ་ལག་པ་བརྐྱངས་སོང་། བོད་སྐད་མ་ཤེས་ན་དབྱིན་ཇི་སྐད་ཡང་མིན་ན་ཧྥ་རན་སི་སྐད་ག་རེ་ལབ་དང་། ཧྥ་རན་སི་ནང་ཚིག་ཕལ་ཆེར་འདི་ཡོད་ཀྱི་མ་རེད་ལབ་དང་། ཡོད་རེད། ཡང་ཡང་འགྲན་བསྡུར་བྱས་རེད། ཡོད་རེད། ལབ་དང་། ད་དྲན་པ་བྱེད་ད། ད་ཡིན་ད། ད་སློབ་ཕྲུག་གཞན་པ་སུས་སུས། ག་རེ་ཟེར་ག་རེ་ཟེར་འོང་། ལབ་དང་། ཕྲུ་གུ་ཅིག་ལབ་དང་། རོ་བོཊ་ལབ་དང་། ཨ་ལས་ད་འདི་ཕལ་ཆེར། ག་རེ་ཟེར་འོང་ལབ་དང་། སུ་རེད། འགྲིག་སོང་། ང་པི་ཏན། ཨ་ལས་ད་འདི་ཡང་རྒྱག་པོ་གོ་མ་སོང་ད། ལུང་པ་ཞིག་ཁྱེད་ཚོ་སྐད་ཆ་འགྲིག་རེད། ད་འདི་ཤིང་ཏོག་འདི་ང་ཚོ། ལགས་སོ། ད་ཁྱེད་ལ་ལབ་ཀྱིན་ད་དེ། འདི་ལ། འདི་ཁོ་རང་ཤིང་ཏོག་ཅིག་ཡོད་རེད། འདི་ནང་ལོགས་དེར་ད་ཤིང་ཏོག་འདི་ཁོ་རང་ལ་ཁམ་བུ་ཟེར་གྱི་རེད། ཁམ་བུ། མངར་མོ་བྱས། འདི་ང་ཚོ་ཤིང་ཏོག་སྐམ་པོ་རེད་བ། ཁམ་བུ་ཟེར་གྱི་རེད། ད་འདི་ཁམ་བུ་གི་ནང་ལོགས་ལ་འདི་ཡོད་རེད། ད་འདི་ནང་ལོགས་ལ་སོན་འདི་ཡོད་རེད། འདི་ལྕགས་ཀྱི་རེད་བ། འདི་ནང་ལ་སོན་འདི་ཡོད་རེད། ལགས་སོ། ད་འདི་ལ་འདི་ཁོ་རང་ལ་མིང་ག་རེ་ཟེར་ན། ཚ་གི་གུ་ཚི། ག་ཞབས་ཀྱུ་ཚི་གུ། ཚི་གུ་ཟེར། ང་ཚོ་དེ་འདི་ནང་ལོགས་ལྕགས་ནི་རེད་བ། ལྕགས་ནང་ལོགས་ཟ་ཡ་ཅིག་ཡོད་རེད་བ། འདི་ཚི་གུ་ཟེར་གྱི་རེད། འདི་བྲི་རོགས་གནང་། ཁྱེད་ཚོ་འདི་ཚང་མ་འདི་བཞི་བྲི་རོགས་གནང་། གཅིག་གཉིས་གསུམ་བཞི། རི་མོ་མ་བྲིས་ན་རྒྱག་མི་འདུག་རི་མོ་བྲིས་མ་ཐུབ་ནས་འདི་གཞུག་ནས་རྒན་ལགས་སང་ཉིན་པར་གཞན་པ་ཞིག་བསྟན་གྱི་ཡིན་ད། འདི་ཁོ་རང་འདི་ཨིན་ཇིའི་ཐོག་ནས་པི་ཆི་ཟེར་གི། པི་ཆི། བ། PEACH། ཨིན་ཇིའི་ཐོག་ནས། ད་ཁྱེད་ཚོ་ཨིན་ཇི་འཛིན་གྲྭ་འགྲོ་མཁན་དེ་ཚོ་ཨིན་ཇི་སྦྱང་དགོས་རེད་ད། སྦྱང་ཡོང་དགོས་རེད་ད། སྒྲོན་ལགས། རོ་བོཊ། རབ་བཟང་ཚང་མ་ཨིན་ཇི་འཛིན་གྲྭ་སྦྱང་གི་ཡོད་རེད་བ། འོ་ད་འདི་ཡིན་ད། ལགས་སོ། ད་འདི་བྲི་རོགས་གནང་། རེད་བ། ཙ་གི་གུ་ཙི། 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 ཙི་ཙི། ཚ་གི་གུ་ཚི། ཚ་གི་གུ་ཚི། ག་ཞབས་ཀྱུ་གུ་ཚི་གུ། འོ་འདི་བྲི་རོགས་གནང་། ཡིན་ལ། ཨའོ། ང་ཚ། ཡ་ཀློག་དང་། ཙ་གི་གུ་ཙི། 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 ཙི་ཙི། ཚ་ཞབས་ཀྱུ། ཚ་གི་གུ་ཚི། ཚ་གི་གུ་ཚི། ག་ཞབས་ཀྱུ་གུ། ཚི་གུ། ཨོ་ཡ་འགྲིག་སོང་། ད་དེ་རིང་ཚིག་གཅིག་ང་ཚོ་ཤེས་ཡོད་ད། བོད་སྐད་ཐོག་འདི་ཨ་ལས་འདི་ནང་ལོགས་ཟ་ཡ་ཡོད་འདི་ལ་ཚི་གུ་ཟེར་གྱི་རེད། འདི་སྦྱང་རོགས་གནང་། རྒན་ལགས། ང་ཚར་སོང་། ང་ཚར་སོང་། ལགས་སོ། ང་ཀློག་རེད། སུ་ཡིན་ཡང་ཀློག་ད་ར་ཧོ། ཙ་གི་གུ། ཡ། ཙ་གི་གུ་ཙི། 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 ཙི་ཙི། ཚ་གི་གུ་ཚི། ཚ་གི་གུ་ཚི། ག་ཞབས་ཀྱུ་གུ། ཚི། ཨོ་ཀློག་ད། གུ། ཚི་གུ། ཚི་གུ། ཚ་གི་གུ་ཚི། ག་ཞབས་ཀྱུ་གུ། ཚི་གུ། ཨོ་འགྲིག་ཤག་ལགས་སོ། ད་དེ་ནས་ད། ད་སུས་ཚར་སོང་། རབ་བཟང་། ཙ་གི་གུ་ཙི། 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 ཙི་ཙི། ཚ་གི་གུ་ཚི། ཚ་གི་གུ་ཚི། ག་ཞབས་ཀྱུ་གུ། ཚི་གུ། ཨོ་ལགས་སོ། ད་དེ་ནས་དཔེ་བཟང་། ཙ་གི་གུ་ཙི། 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 ཙི་ཙི། ཚ་གི་གུ་ཚི། ཚ་གི་གུ་ཚི། ག་ཞབས་ཀྱུ་གུ། ཚི་གུ། ཨོ་ཡ། ད་དེ་ཚིག་གི་ཡིན་ད། ཙ་གི་གུ་ཙི། ཙ་གི་གུ་ཙི། ཙ་གི་གུ་ཙི་ཙི། ཚ་གི་གུ་ཚི། ཚ་གི་གུ་ཚི། ཁ་ཞབས་ཀྱུ་ཁུ། གུ། ཚི་གུ། ཨོ་དཔེ་ཡག་པོ། ཐུགས་རྗེ་གནང་། ད་དེ་ནས་འདི་ཡིན་ད། རོ་པར་འདི་ད། དཔེ་ཡག་པོ། ཚིག་གི་ཐུགས་རྗེ་ཆེ། ད་རོ་པར་འདི་ད། རོ་པར་ཤོག་ཤིག་རོ་པར་ཁྱེད་ལ་མཉམ་ཀློག་ཡ་ཡིན་ད། རོ་པར་མ་གཞི་ཀློག་ཐུབ་ཀྱི་ར། ཁོ་རང་རོ་པར་ཀློག་གནང་དང་། ཙ་གི་གུ་ཙི། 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 ཙི་ཙི། ཚ། ཚ། ཚ་གི་གུ་ཚི་ཡོང་། གཉིས་པ་ཚ་གི་གུ་ཚི་བྱས། ཚ་གི་གུ་ཚི། ཁ་གི་གུ་ཁི། ག་ལས་ཚ་གི་གུ་ཚི་ཡིན་ད། ཚ་གི་གུ་ཚི། ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། ཚི་གུ། ཚི་གུ། ཨོ་ཡ། ད་སློབ་ཕྲུག་ཚོ་འདི་གསན་རོགས་གནང་། འདི་ལས་སླ་པོ་འདུག་སྟེ། ཙི་ཙི། ཙ་གི་གུ་ཙི། ཙ་གི་གུ་ཙི་ཙི། ང་ཚོ་སེམས་ཅན་ཙི་ཙི་ཤེས་ཀྱི་རེད་བ། ཙི་ཙི་ཚང་མས་ཤེས་ཀྱི་རེད་བ། ཙི་ཙི་ཤེས་ཀྱི་ཡོད་རེད་བ། ད་དེ་ནས་གཉིས་པ་འདི་ཚ་གི་གུ་ཚི། ག་ཞབས་ཀྱུ་ཚི་གུ། དེ་ཤིང་ཏོག་བྱས། དེ་ནང་ལོགས་ཟ་ཡ་དེ་ཚི་གུ་བྱས། ལགས་སོ། ད་དེ་ནས་ཁྱེད་ལ་ད་ལྟ་དེ་ག་རེ་ཟ། ང་འདི་གཞུག་དེ་འགྲོ་གི་ཡིན། ད་དེ་ཀློག་རོགས་གནང་། ད་དེ་རོ་པར་འདི་ད། རོ་པར་ཀློག་རོགས་གནང་། སློབ་ཕྲུག་གཞན་པ་ཚོ་བྲིས་རོགས་གནང་། རོ་པར་ཀློག་ཤོག་ཨ། ཡ་རོ་པར་ཀློག་རོགས་གནང་། སློབ་ཕྲུག་གཞན་པ་ཚོ་བྲིས་བྲིས་བྱེད་རོགས་གནང་། རོ་པར་ག་འདྲའི་ཀློག་ལྟ་ཡིན་ད། ཡིན་ད། ཞ། ཞ། ཞ་རེད་པ། ཞ། འདི་ག་རེད། ཨ། ཨ། ཞ་གི་ ཞ་གུ། བྱས། ཞ་གི་གུ་ཞི། ཨོ། དེ་ནས་ཟ་རེད་པ། ཟ། ཞབས་ཀྱུ་ཟུ། ཟ་ཞབས་ཀྱུ་ཟུ། ཨོ་ད། ཨ། ཨ་འགྲེང་བུ་ཨེ། ཨ་འགྲེང་བུ་ཨེ། ཨོ་དཔེ་ཡག་པོ། ཡ། ཡ་ན་རོ་ཡོ། ཨོ་ཡ་ན་རོ་ཡོ། དཔེ་ཡག་པོ། ཡང་བསྐྱར་ཅིག་ཀློག་དང་། ཁྱེད་རང་ཡང་བསྐྱར་ཅིག་ཀློག་དང་། ཡང་བསྐྱར་ད་ག་རང་ཀློག་དང་། ཁྱོད་རང་མ་འགྲིག་ངས་ཀློག་བྱས་ན་འགྲིག་གི་འདུག་ད་ག་བྲིས་ཚར་བཞག་ཡིན་ད། ཞ་གི་གུ་ཞི། མ། ཞབས་ཀྱུ་མུ། མ་ག་བ། འདི་མ་ག་བ་རེད་ཤི་དེ། ཟ་ཟ། ཟ། གི། ཟ་ཞབས་ཀྱུ་ཟུ། ནི། ཨ། ཨ། འགྲེང་བུ་ཨེ། ཡ། ན་རོ། ཡ་ན་རོ་ཡོ། ཨོ་འགྲིག་ཤག་ལགས་སོ། ད་ཁྱོད་ལ་ཀློག་དང་། ཞ་གི་གུ་ཞི། ཟ་ཞབས་ཀྱུ་ཟུ། ཨ། ཨ། ཀློག་དང་། ཨ་ནི། ཨ་འགྲེང་བུ་ཨེ། ཞ་གི་གུ་ཞི། ཟ་ཞབས་ཀྱུ་ཟུ། ཨ་འགྲེང་བུ་ཨེ། ཡ་ན་རོ་ཡོ། ཨོ་ཁྱོད་ལ་ཨ་མ་ཨ་མ་ད་ཨ་ད་ཨ། ཨ། ཨ་འགྲེང་བུ་ཨེ། ཡ་ན་རོ་ཡོ། ཡང་བསྐྱར་ཅིག་ཀློག་དང་། ཨ་འགྲེང་བུ་ཨེ། ཡ་ན་རོ་ཡོ། གོ་ནི་གོ་ནི། མ་རེད་མ་རེད། འདི་ནི་ཆ་ཚང་། ཞ། ཞ་གི་གུ་ཞི། ཟ་ཞབས་ཀྱུ་ཟུ། ཨ་འགྲེང་བུ་ཨེ། ཡ་ན་རོ་ཡོ། ཨོ་ཡ་ཐུགས་རྗེ་གནང་། ད་ཁྱོད་ཡང་ཅིག་ཀློག་དང་། ཞ་གི་གུ་ཞི། ཟ་ཞབས་ཀྱུ་ཟུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། མ་རེད། ཨ་འགྲེང་བུ་ཨེ། ཨ་འགྲེང་བུ་ཨེ། ཡ་ན་ཡ་ན་རོ་ཡོ། ཨོ་འདི་དཔེ་ཡག་པོ། དེ་ལ་ད་ཚིག་གི་ཡིན་ད། ཚིག་གི་ཡིན་ད། ཞ་གི་གུ་ཞི། ས་ཞབས་ཀྱུ་སུ། ཨ། ས་མ་ཚུ་ཅི། ཟ་ལ་ད་ཟ། ཟ་ལ་ད། ཟ་ཞབས་ཀྱུ་སུ། ཨ་འགྲེང་བུ་ཨེ། ཡ་ན་རོ་ཡོ། ཨོ་ཡ། ད་ ད་དེ་ནས་འདི་ཡིན་ད། དཔེ་བཟང་ཡིན་ད། ཐུགས་རྗེ་གནང་། ཚིག་གི་ཐུགས་རྗེ་གནང་། དཔེ་བཟང་ཡིན་ད། ཤ་གི་གུ་ཤི། ས་ཞབས་ཀྱུ་སུ། ཧ་འགྲེང་བུ་ཧེ། ཡ་ན་རོ་ཡོ། ཨོ་འགྲིག་ཤག་ད་དེ་ནས་རབ་བཟང་ཡིན་ད། ཤ་གི་གུ་ཤི། ས་ཞབས་ཀྱུ་སུ། ཧ་འགྲེང་བུ་ཧེ། ཝ་ན་རོ་ཝོ། ཝ་རེད་དེ། ཨོ་ཧོ་འགྲིག་སོང་། ལགས་སོ། ད་སློབ་ཕྲུག་ཚང་མ་འདི་ལྟ་རོགས་གནང་། འདི་ལྟ་རོགས་གནང་། འདི་རྒན་ལགས་ཅིག་ལྟ་རོགས་གནང་། རྒན་ལགས་ཡང་བསྐྱར་ཅིག་ཀློག་རྒན་ལགས་ཀློག་སྟངས་ནོར་གྱི་འདུག་མིན་ལྟ། ཁྱེད་རང་ཚོ་རྒན་ལགས་ལྟ་ཆོག་གི་རེད་ད། རྒན་ལགས་ནོར་སོང་ལབ་དགོས་རེད་ད། ཤ་གི་གུ་ཤི་བྱས། ས་ས་ཞབས་ཀྱུ་སུ་བྱས། འ་འགྲེང་བུ་འེ་བྱས། ཡ་ཡ་ན་རོ་ཡོ། ད་ད་ལྟ་ཞ་ཟ་འ་བཞི་མ་གཏོགས་མི་འདུག་བ། ད་ཤ་གི་གུ་ལ་ཤ་གི་གུ་འདི་ཚང་མ་མི་འདུག་བ། ཡང་འདི་བྲིས་ཡ་ད་དེ། འདི་འབྲི་རོགས་གནང་། ཤ་གི་གུ་ཤི། ཞ་ཞབས་ཀྱུ་ཞུ། ཞ་འགྲེང་བུ་ཞེ། ཞ་ན་རོ་ཞོ། འདི་འབྲི་རོགས་གནང་། ད་རོ་བར་བྲིས་མ་ཐུབ་ན་གལ་མ་རེད། ཟ་གི་གུ་ཟི། ཟ་ཞབས་ཀྱུ་ཟུ། འོ་ད་རོ་བར་རྒན་ལགས་མཉམ་དུ་ཀློག་དང་། རོ་བར་ད་རོ་བར་ག་རྒན་ལགས་མཉམ་དུ་ཀློག་ཡིན་ད། རོ་བར་ཡིན་ད། མགོ་ནི་ང་གཉིས་མཉམ་དུ་ཀློག་ཡིན་ད། དམར་པོ་འདི་ཡིན་ད། ཡིན་ད་ཀློག་ཤོག་ཨ། རྒན་ལགས་རོགས་པ་བྱེད་འོ། ཤ་གི་གུ་ཤི་ཡིན་ད། ཤ་གི་གུ་ཤི། གཉིས་པ། ཞ་ཞབས་ཀྱུ་ཞུ། ཞ་འགྲེང་བུ་ཞེ། ཞ་ན་རོ་ཞོ། དཔེ་ཡག་པོ། ཟ། ཟ་གི་གུ་ཟི། ཟ་ཞབས་ཀྱུ་ཞུ། ཟ་འགྲེང་བུ་ཟེ། ཟ་ན་རོ་ཟོ། ཨོ། ད་ཨར་ད། ཧ་གི་གུ་ཡིན་ད། གཅིག་གཉིས་གསུམ། ཧ་གི་གུ་ཧི། འ་ཞབས་ཀྱུ་འུ། འ་འགྲེང་བུ་འེ། འ་ན་རོ་འོ། ད་ཡ་ཡིན་ད། ཡ་གི་གུ་ཡི། གི་གུ། ཡ་ཞབས་ཀྱུ་ཡུ། ཡ་འགྲེང་བུ་ཡེ། ཡ་ན་རོ་ཡོ། ཨོ་ལགས་སོ། དཔེ་ཡག་པོ་འདུག་ད་དེ་ནས་སྒྲོན་ལགས་ཡིན་ད། སྒྲོན་ལགས་མཇུག་ལ་ཆོས་དབྱངས། ཀློག་རོགས་གནང་། སྒྲོན་ལགས་ཀློག་རོགས་གནང་། ཤ་གི་གུ་ཤི། ཞ་ཞབས་ཀྱུ་ཞུ། ཞ་འགྲེང་བུ་ཞེ། ཞ་ན་རོ་ཞོ། དེ་ནས་ཟ། ཟ་གི་གུ་ཟི། ཟ་ཞབས་ཀྱུ་ཟུ། ཟ་འགྲེང་བུ་ཟེ། ཟ་ན་རོ་ཟོ། འ་གི་གུ་འི། འ་ཞབས་ཀྱུ་འུ། འ་འགྲེང་བུ་འེ། འ་ན་རོ་འོ། ཡ་གི་གུ་ཡི། ཡ་ཞབས་ཀྱུ་ཡུ། ཡ་འགྲེང་བུ་ཡེ། ཡ་ན་རོ་ཡོ། ཨོ་ཐུགས་རྗེ་གནང་། ད་ཆོས་དབྱངས་ཡིན་ད་ཆོས་དབྱངས། ཤ་གི་གུ་ཤི། ཞ་ཞབས་ཀྱུ་ཞུ། ཞ་འགྲེང་བུ་ཞེ། ཞ་ན་རོ་ཞོ། ཟ་གི་གུ་ཟི། ཟ་ཞབས་ཀྱུ་ཟུ། ཟ་འགྲེང་བུ་ཟེ། ཟ་ན་རོ་ཟོ། ཧ་གི་གུ་ཧི། ཧ་ཞབས་ཀྱུ་ཧུ། ཧ་འགྲེང་བུ་ཧེ། ཧ་ན་རོ་ཧོ། ཡ་གི་གུ་ཡི། ཡ་ཞབས་ཀྱུ་ཡུ། ཡ་འགྲེང་བུ་ཡེ། ཡ་ན་རོ་ཡོ། ཐུགས་རྗེ་གནང་། ད་ཚུལ་སྐྱིད། ཚུལ་སྐྱིད་ཡིན་ད་དགོངས་དག་ཤ་གི་གུ་ཤི། ཤ་ཞབས་ཀྱུ་ཤུ། ཤ་འགྲེང་བུ་ཤེ། ཤ་ན་རོ་ཤོ། ཟ་གི་གུ་ཟི། ཟ་ཞབས་ཀྱུ་ཟུ། ཟ་འགྲེང་བུ་ཟེ། ཟ་ན་རོ་ཟོ། ཧ་གི་གུ་ཧི། ཧ་ཞབས་ཀྱུ་ཧུ། ཧ་འགྲེང་བུ་ཧེ། ཧ་ན་རོ་ཧོ། ཡ་གི་གུ་ཡི། ཡ་ཞབས་ཀྱུ་ཡུ། ཡ་འགྲེང་བུ་ཡེ། ཡ་ན་རོ་ཡོ། ཨོ་ཐུགས་རྗེ་གནང་། ཨ་དེ་ནས་རབ་བཟང་། ཤ་གི་གུ་ཤི། ཤ་ཞབས་ཀྱུ་ཤུ། ཤ་འགྲེང་བུ་ཤེ། ཤ་ན་རོ་ཤོ། ཟ་གི་གུ་ཟི། ཟ་ཞབས་ཀྱུ་ཟུ། ཟ་འགྲེང་བུ་ཟེ། ཟ་ན་རོ་ཟོ། ཧ་གི་གུ་ཧི། ཧ་ཞབས་ཀྱུ་ཧུ། ཧ་འགྲེང་བུ་ཧེ། ཧ་ན་རོ་ཧོ། ཡ་གི་གུ་ཡི། ཡ་ཞབས་ཀྱུ་ཡུ། ཡ་འགྲེང་བུ་ཡེ། ཡ་ན་རོ་ཡོ། ད་དེ་ནས་དཔེ་བཟང་། ཤ་གི་གུ་ཤི། ཤ་ཞབས་ཀྱུ་ཤུ། ཤ་འགྲེང་བུ་ཤེ། ཤ་ན་རོ་ཤོ། ཟ་གི་གུ་ཟི། ཟ་ཞབས་ཀྱུ་ཟུ། ཟ་འགྲེང་བུ་ཟེ། ཟ་ན་རོ་ཟོ། ཧ་གི་གུ་ཧི། ཧ་ཞབས་ཀྱུ་ཧུ། ཧ་འགྲེང་བུ་ཧེ། ཧ་ན་རོ་ཧོ། ཡ་གི་གུ་ཡི། ཡ་ཞབས་ཀྱུ་ཡུ། ཡ་འགྲེང་བུ་ཡེ། ཡ་ན་རོ་ཡོ། ཨོ་ལགས་སོ། ད་སློབ་ཕྲུག་ཚང་མ་ཀློག་ཚར་སོང་བ། ལགས་སོ། ད་སློབ་ཕྲུག་ཚང་མ་འདི་ལས་སླ་པོ་བྱས་ཏེ་སློབ་ཕྲུག་ཚང་མས་ལྟ་རོགས་གནང་། ཚང་མས་རྒན་ལགས་གཅིག་ལྟ་རོགས་གནང་། ད་དེ་རྒན་ལགས་གཅིག་འགྲོ་གི་ད། ཤ་གི་གུ་ཤི། ཤ་ཞབས་ཀྱུ་ཤུ། ཞ་འགྲེང་བུ་ཞེ། ཞ་ན་རོ་ཞོ། ད་ཟ་རེད་བ། ཟ་གི་གུ་ཟི། ཟ་ཞབས་ཀྱུ་ཟུ། ཟ་འགྲེང་བུ་ཟེ། ཟ་ན་རོ་ཟོ། རྒན་ལགས། ནང་སོ་གོ་གི་མི་འདུག་རྒན་ལགས། ཨ་མཆོག་གོ་གི་མི་འདུག་སྐར་མ་གཅིག་གོ། དེ། ཡ། ཡ་དུ་ད། ཡ་གི་གུ་ཡི། ཡ་ཞབས་ཀྱུ་ཡུ། ཡ་འགྲེང་བུ་ཡེ། ཡ་ན་རོ་ཡོ་འདུག་སེ་ཡོད་རེད། ལགས་སོ། ད་འདི་ཚང་མ་ཀློག་ཚར་སོང་བ། ད་འདི་མཇུག་འདི་ཡིན་ད། འདི་བྲི་རོགས་གནང་། ཨོ་ད་འདི་ག་རེད། དབུགས་གཅིག་ལབ་དང་། ཨོ་ལབ་དང་ལབ། ཚིག་གིས་ལབ་དང་། ཞི་མི། ཨོ་འདི་ད་བྲི་རོགས་གནང་། དེ་ཁྱེད་རང་ཚོ། ཞ། ཞ་གི་གུ་ཞི་བྱས། ཞ་གི་གུ་ཞི། མ་གི་གུ་མི། ཞི་མི། འདི་ག་རེད་ནི། ཆུ། ཆུ་བླུགས་ས། བླུགས་ས་ཟོ་བ་ཟེར་གི་རེད། ཟ་ན་རོ་ཟོ་བ། འདི་བྲི་རོགས་གནང་། འདི་བཞི་བྲི་རོགས་གནང་། འདི་བྲི་རོགས་གནང་། ཆུ་བླུགས་ས། ད་འདི་འདྲ་ཡོད་རེད། ང་ཚོ་དེང་སང་ང་ཚོ་འདྲ་མི་འདྲ་ཡོད་རེད་བ། འགྱིག་དམ་འདྲ་བོ་དང་། ཨ་ནི་ང་ཚོ་ག་རེ་ཁྲུས་བ་ཀེཊ་ཟེར་མང་པོ་ཡོད་རེད་བ། ད་སྔོན་མ་འདི་འདྲ་བླུགས་ས་ཡང་འདི་འདྲ་ཡོད་རེད། ཆུ་འཁྱེར་འགྲོ་ས། འདི་ང་ཚོ་མིང་འདི་འདྲ་ལབ་ཆོག་གི་ཡོད་རེད། ཁ་ཤས་གནམ་གྲུ་ནང་འགྲོ་འདོད་ས་ད། ད་འཛམ་གླིང་གི་མི་ཁ་ཤས་ནང་འདི་བེད་སྤྱོད་གཏོང་གི་ཡོད་རེད། ད་འདི་དེ་གཉིས་པ་ཞིག་འདུག་བ། ཟ་ན་རོ་ཟོ་ཆུ་ལེན་ས། འདི་རྒྱབ་ལོགས་ཀྱི་འདུག་ཡ། བདེ་པོ་ཞེ་པོ་ཡོད་རེད། རྒན་ལགས། ལགས་སོ། ཀློག་རོགས་གནང་། དེ་མཇུག་ལ་རོ་པར་ན་རོ་པར་ང་གཉིས་ཀློག་ཡ་ཡིན་ད། ཤ་གི་གུ་ཤི། ཤ་གི་གུ་ཤི། མ་གི་གུ་མི། ཞི་མི། ཟ་ན་རོ་ཟོ། ཟ་ན་རོ་ཟོ། བ། ཟོ་བ། ཨོ་ལགས་སོ། ད་རོ་པར་འདི་ད། རོ་པར་འདི་ད་ཧོ། ད། ཞ་གི་གུ། ཞ་གི་གུ་ཞེ། ཨོ། ཨོ། མ། མ་རེད་པས། ད་འདི་སྔོན་པོ་ཐེངས་མ་གཅིག་ཀློག་ད་དམར་པོ་འདུག་ཨོ། ཤ་གི་གུ་ཤི། མ་གི་གུ་མི། ཞི་མི། ཨོ་ཞི་མི། ཞི་མི་ཟེར་ན་ཁྱེད་ཚོ་ག་རེ་ཧྥ་རན་སི་ཐོག་ག་རེ་ཧྥ་རན་སི་ནང་ག་རེ་ལབ་ཀྱི་རེད། ཤ། ཞུ་ཤ། རྒྱ་མི་སྐད་ནས་ཞུ་ཤ་ཟེར་གྱི་ཡོད་ད། ཨོ་ཞི་མི། རང་ཅག་ལབ་ཀྱི་རེད། ཞི་མི་རང་ཅག་ལབ་ཀྱི་རེད། ཡག་པོ་འདུག་ཡ་ཡ། ད་གཉིས་པ་དེ་ད། ལོ། ད་གཉིས་པ་དེ་ད། རོ་པར་གཉིས་པ་དེ། འདི། ཟ་ན། ཟ་ན་རོ་ཟོ། ཟ་ན་རོ་ཟོ། ཟ་ན་རོ། ཡང་སྐྱོར་ལོ་ད། ཟ་ན་རོ་ཟོ། ཨོ། ཕ། བ། བ། ཨོ། ཟོ་བ། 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 ཟོ་བ་ཟེར་ན་ཆུ་ལེན་ས་ལབ་དགོས། དེ་ནས་ད་ང་ཚོ་དེང་སང་འགྱིག་དམ་འདྲ་བོ་ད་འདྲ་མིན་ལབ་དགོས་རེད་བ། སྔོན་མ་ཆུ་ལེན་ས་དེ་འདྲ་ཡོད་རེད། ཤིང་གིས་བཟོས་བཞག་ཀྱོག་ལགས་སོ། ད་དེ་ནས་ཆོས་དབྱངས་ཡིན་ད། ཆོས་དབྱངས་ཀློག་རོགས་གནང་། ཞ་གི་གུ་ཤི། ཞ་གི་གུ་ཤི། མ་གི་གུ་མི། ཞི་མི། འདུག་སེ་མ་རེད་ད། དང་པོ་དེ་ནས་ཆོས་དབྱངས་དེ། ཞ་གི་གུ་ཤི་ཐེངས་མ་གཅིག་ལབ་ར། སྐར་མ་གཅིག་ཏོག་ཙམ་སྟོང་པ་ཆགས་ར། ཞ་གི་གུ་ཤི། མ་གི་གུ་མི། འདུག་སེ་ལབ་དང་། ཞ་གི་གུ་ཤི། ཞ་གི་གུ་ཤི། མ་གི་གུ་མི། ཞི་མི། ཨོ། ཟ་ན་རོ་ཟོ། ཟ་ན་རོ་ཟོ། བ། ཟོ་བ། ཨོ་འགྲིག་ཤག་ཐུགས་རྗེ་གནང་། ད་དེ་ནི་ཚིག་གི་ཡིན་ད། ཟོ་བ། ཨོ་འགྲིག་ཤག་ད་དེ་ནི་ཚིག་གི། ཤ་གི་གུ་ཤི། ཤ་གི་གུ་ཤི། མ་གི་གུ་མི། ས་ན་རོ་སོ། ཞི་མི་ལབ་ད། ཞི་མི། ཞི་མི། ཨོ། ས་ན་རོ་སོ། ས་ན་རོ་སོ། བ། སོ་བ། སོ་བ། འགྲིག་ཤག་ད་དེ་ནས་རབ་བཟང་ཡིན་ད། ཡག་པོ་ཀློག་སོང་། རབ་ཚིག་གི་ཐུགས་རྗེ་གནང་། ད་ཡིན་ད། ཞ་གི་གུ་ཤི། ཞ་གི་གུ་ཤི། མ་གི་གུ་མི། ཞི་མི། ས་ན་རོ་སོ། ས་ན་རོ་སོ། བ། སོ་བ། ཨོ་ལགས་སོ། ད་དཔེ་བཟང་ཡིན་ད། ཤ་གི་གུ་ཤི། ཤ་གི་གུ་ཤི། མ་གི་གུ་མི། ཞི་མི། ས་ན་རོ་སོ། ས་ན་རོ་སོ། བ། སོ་བ། ཨོ་ལགས་སོ། ད་སུས་ཀློག་མ་སོང་། ད་ཚང་མ་ཀློག་སོང་ཨ། ཨོ་ལགས་སོ། ད་འདི་འདི་རེད་དེ། ཁྱེད་ལ་ཡང་བསྐྱར་ཞིག་ལྟ་གི་ད་བྲིས་ཚར་མེད་ཁྱེད་རང་ཚོ་བྲིས་མ་ཚར་ཅེས་བསམ་གྱི་མ་བྱེད་ཨ། ངས་ཚང་མ་ཕ་གི་པར་ལམ་ལ་བསྐུར་གི་ཡོད་བ། ཁྱེད་རང་ཚོ་དེ་ནས་ལྷོད་ལྷོད་བྲིས་ཆོག་གི་རེད་བ། གཟའ་ཟླ་བ་ནི་དེང་སང་དུས་ཚོད་མང་པོ་ཡོད་རེད། ལགས་སོ། ད་ཞ་གི་གུ་ཞི་བྱས། ཞ་གི་གུ་ཞི། མ་གི་གུ་མི། ཞི་མི། ང་ཚོ་ཞི་མི་ཟེར་ཡ་དེ་རེད་བ། ཙི་ཙི་ཞི་མི། ད་དེ་ནི། ཟ་ན་རོ་ཟོ་བྱས། ཟ་ན་རོ་ཟོ་བ་ཟོ་བ། ད་འདི་ག་རེ་ཟེར། ཆུ་ལེན་ས། སྔོན་མ་ཆུ་ལེན་ས་འདི་འདྲ་ཤིང་གི་ད་སྔོན་མ་ཡིན་ན་ཅ་ལག་དཀོན་པོ་ཡོད་རེད་བ། ཆུ་ལེན་ས་དེང་སང་འདྲ་མི་འདྲ་མང་པོ་ཡོད་རེད་བ། ཆུ་ལེན་ས་འདྲ་མི་འདྲ་ཡོད་རེད་བ། འོ་ད་སྔོན་མ་དུས་འདི་འདྲ་བེད་སྤྱོད་བཏང་གི་ཡོད་རེད། ལགས་སོ། ད་འདི་ནས་འདི་བཅུག་ཡིན་ད། འདི་བྲི་རོགས་གནང་ཁྱེད་རང་ཚོ། ད་འདི་ཧ་གོ་གི་རེད་བ། འོ་མ་བྱས། འདི་གཉིས་ཆ་བྲི་རོགས་གནང་། ཨེན་ཚར་བ་ཡིན། འདི་གཉིས་ཆ་བྲི་རོགས་གནང་། འདི་བྲི་རོགས་གནང་། ད་རོ་བར་དང་ཏེས་བྲིས་ཚར་ཡོད་མ་ག་མ་རེད། རོ་བར་རྒན་ལགས་ཀློག་དང་། རོ་བར་ང་ལ་གཉིས་ཀློག་ཤོག་ཤིག་འདི་ཀློག་དང་། རོ་བར་ཀློག་དང་། རོ་བར་ཀློག་ཡག་ཁོ་རང་ཡག་པོ་ཆགས་འགྲོ་གི་རེད། ནང་ལ་ཁྱོད་ལྷོད་ལྷོད་བྲིས་ཆོག་གི་རེད། ཨ་མ་ཚང་བྲིས་ཆོག་གི་རེད་བ། ཡིན་ད། ཨ་རེད། འ་ན་རོ་འོ། ཨ་བ་དེ། འ་ན་རོ་འོ། མ། འོ་མ། འོ་མ། འོ་མ་བཏུང་གི་ཡོད་བ། སྔོན་མ་ཆུང་ཆུང་གི་ཨ་མ་ནས་འོ་མ་བཏུང་ཚར་ད། འོ་མ། འོ་མ་བྱས། ད་དེ་ནས། ཡ་གི་གུ་ཡི། ཡ་གི་གུ་ཡི། ག། ག་འགྲེང་བུ། འགྲིག་སོང་། ཡ་མིའུཊ་ཆགས་སོང་། མིའུཊ་ཆགས་སོང་། ཨི་རོ་བར་མིའུཊ་ཆགས་སོང་། ཡ། ད་ཀློག་དང་། སྐད་ཡོད་བཟོས་དང་། ག་འགྲེང་བུ། ག་འགྲེང་བུ། ག་འགྲེང་བུ་གེ། ཡང་མིའུཊ་ཆགས་སོང་། ག་འགྲེང་བུ་གེ། ད་ཚང་མ་ཀློག་དང་། ཡི་གེ། ཡ་གི་གུ་ཡི། ཡ་གི་གུ་ཡི། ཡ་གི་གུ། ག་འགྲེང་བུ་གེ། ག་འགྲེང་བུ་གེ། ཡི་གེ། ཡི་གེ། ཨོ་ཡ། ད་དེ་ནས་ཆོས་དབྱངས་དང་། ཨོ་ད་རོ་བར་ཁྱོད་རང་དེ། འདི་མིའུཊ་ཆགས་ནས་ཡང་བསྐྱར་ཡང་བསྐྱར་ཀློག་མི་གཞན་པ་ཀློག་རྒྱུ་ཡག་པོ་ཉན་ཨ། ཡིན་ད། སྐད་ཨོ་ཡིན་ད། ད་ཡིན་ད། ཆོས་དབྱངས་ཡིན་ད། ཧ་ན་རོ་ཧོ། ཧ་ན་རོ་ཧོ། མ། ཧོ་མ། ཡ་གི་གུ་ཡི། ཡ་གི་གུ་ཡི། ག་འགྲེང་བུ་གེ། ཡི་གེ། ཐུགས་རྗེ་གནང་། ད་འདི་ཚོ་ལ་ཚེ་སྐྱིད་ཡིན་ད། རྒན་ལགས་ང་ཚར་སོང་། ཨོ་ཡ་ཨོ་ཡ་ལགས་སོ། ཚེ་སྐྱིད་རྗེས་ལ་སྒྲོན་ལགས་ཡིན་ད། སྒྲོན་ལགས་རྗེས་ལ་རབ་བཟང་ཡིན་ད། འ་ན་རོ་འོ། འ་ན་རོ་འོ། མ་འོ་མ། ཡ་གི་གུ་ཡི། ཡ་གི་གུ་ཡི། ག་འགྲེང་བུ་གེ། ཡི་གེ། ཨོ་ལགས་སོ། ད་དེ་ཡི་གེ་ཟེར་དུས་མ་ལ་ང་ཚོ་འོ་མ་ཟེར་ནས་མཐོང་གི་འདུག་ཡི་གེ་ཟེར་དུས་མ་ལ་ཡི་གེ་འདྲ་མི་འདྲ་ཡོད་རེད་བ། ད་ད་ལྟའི་བོད་ཡིག་བྲིས་འདུག་དབྱིན་ཇི་བྲིས་འདུག་ཨང་རྩིས་མ་ག་རེ་རྒྱ་ཡིག་བྲིས་འདུག་ད་དེ་ནང་ཕ་རན་ཆི་ཡི་གེ་མང་པོ་བྲིས་བསྡད་ཡོད་རེད་བ། དེ་ཟེར་གྱི་ཡོད་རེད། ལགས་སོ། ད་ཡིན་ད། ད་དེ་མཇུག་ལ་སྒྲོན་ལགས། དང་པོ་སྒྲོན་ལགས་བྱས་ཏེ་རབ་བཟང་། དེ་ནས་དཔལ་བཟང་ཡིན་ད། འ་ན་རོ་འོ། འ་ན་རོ་འོ། མ་འོ་མ། ཡ་གི་གུ་ཡི། ཡ་གི་གུ་ཡི། ག་འགྲེང་བུ་གེ། ཡི་གེ། ཨོ་ལགས་སོ། ད་རབ་བཟང་ཡིན་ད། ཧ་ན་རོ་ཧོ། ཧ་ན་རོ་ཧོ། མ་འོ་མ། ཡ་གི་གུ་ཡི། ཡ་གི་གུ་ཡི། ག་འགྲེང་བུ་གེ། ཡི་གེ། ཐུགས་རྗེ་གནང་། ད་དཔལ་བཟང་ཡིན་ད། ཧ་ན་རོ་ཧོ། ཧ་ན་རོ་ཧོ། མ་ཧོ་མ། ཡ་གི་གུ་ཡི། ཡ་གི་གུ་ཡི། ག་འགྲེང་བུ་གེ། ཡི་གེ། ཨོ་ལགས་སོ། ད་སློབ་ཕྲུག་ཚང་མ་ཚང་མ་ལ་ཡ་ར་སོ། ཚང་མ་རྒན་ལགས་གཅིག་གསན་རོགས་གནང་། ཚང་མ་རྒན་ལགས་གཅིག་ལྟ་རོགས་གནང་། དེ། ད་ང་ཚོ་ད་གིན་དེ་དེ་ལྟ་རོགས་གནང་། ལགས་སོ། ད་དེ་ནས་སློབ་ཕྲུག་ཚང་མ་དེ་ལྟ་རོགས་གནང་། དེ། ད་ང་ཚོ་འདི་འ་ན་རོ་འོ་ཟེར་ཏེ། གསལ་བྱེད་30་ནང་ནས་འ་ལ་ཨ་ནི་དབྱངས་ན་རོ་སྦྱར་བ། འ་ན་རོ་འོ་ཟེར། ད་འདི་ལ་དོན་དག་ཡོད་རེད་ཟེར་ན་ཡོད་རེད། འ་ན་རོ་འོ་མ་འོ་མ་ཟེར་ན་ང་ཚོ་ནམ་རྒྱུན་འོ་མ་བཏུང་གི་རེད་བ། བ་ཕྱུགས་ཀྱི་འོ་མ་ཡོད་རེད། སྤུ་གུ་ཆུང་ཆུང་ཨ་མ་ནས་འོ་མ་བཏུང་གི་ཡོད་རེད། ཨོ་ཁྱི་ཆུང་ཆུང་དེ་ཁྱི་ཨ་མ་ནས་འོ་མ་བཏུང་གི་འོ་མ་ཟེར་གི་རེད་བ། དེ་བྱས། ད་དེ་ནས་ཡ་དེ་ནང་བཞིན་ཡང་ཡ་ལ་ཡ་གི་གུ་ཡི་ཡོད་རེད། ག་ཟེར་ན་ཡ་གི་གུ་ཡི་ག་འགྲེང་བུ་གེ་ཟེར་ནས་ཡི་གེ་ཟེར་བྲིས་པ་ན་ཨོ་ཡི་གེ་འདྲ་མི་འདྲ། བོད་ཡིག་དབྱིན་ཇི་ཨང་རྩིས་ཡི་གེ་འདྲ་མི་འདྲ་ཡོད་རེད། ཨོ་དེ་ཤོག་གུ་སྒང་ལ་ཡི་གེ་བྲིས་བཞག་ཟེར། འདི་ཡི་གེ་ཞིག་སླེབས་ཤག་ཟེར། ཡི་གེ་ཟེར་སྦྱོར་བ། ཨོ་འདི་འདྲ་ཡོད་རེད། སློབ་ཕྲུག་ཚོ་འདི་གསལ་པོ་ཆགས་སོང་བས། ཨོ་ལགས་སོ། ད་དེ་རིང་ད་ག་རང་ཡིན་རེད་བ། ད་དེ་རིང་ད་ག་རང་སང་ཉིན་ཞིག་འདི་གཞུག་འདི་ལྷག་མ་དེ་འཁྲིད་ཀྱི་རེད། ལགས་སོ་རེད་བ། འདི་གཞུག་དེ་རེད་བ། ཨོ་ཐུགས་རྗེ་གནང་། ཨ་ནི་དུས་ཚོད་ཟིན་སོང་། ཨ་ནི་སློབ་ཕྲུག་ཚོ་ཁྱེད་རང་ཚོ་འདི་སྦྱོང་བརྡར་གནང་རོགས་གནང་། མིན་བྲིས་བཞག་རྒྱུ་དེ་ཡིན་རེད་བ། བྲིས་ཚར་རྒྱུ་ཡོད་ན་ཡང་བསྐྱར་ཡང་བསྐྱར་ཏོག་ཙམ་ཀློག་རོགས་གནང་། ཨ་ནི་བྲིས་ཚར་མེད་ན་ཁྱེད་ལ་ཝ་ཙབ་ཏུ་བསྐུར་ཡོང་གི་རེད་བ། འདི་བྲིས་རོགས་གནང་། ཨོ་ལགས་སོ། ཨ་ནི་ད་ག་རང་ཡིན། སློབ་ཕྲུག་ཚང་མ་ལྕགས་པོ་གནང་རོགས་གནང་། ཐུགས་རྗེ་གནང་རྒན་ལགས། ཨ་ལས་སློབ་ཕྲུག་འོ་འདི་འོ་རེད། ད་ལྟ་འདི་སྐར་མ་གཅིག་གོ། ད་ལྟ་འདི་ཁ་ས་སུས་རག་ཡོད།